མི་མང་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་གནམ་ཐང་ལ་ཡོད། སན་ཧྥ་རན་སིས་ཀོ་གནམ་ཐང་ལ་རེད་བ། ཨ་ནི་ང་དང་ད་ལྟ་དེ་ང་ཚོ་ལྡི་ལི་གི་བརྒྱ་དཔོན་ཟུར་པ་སྐལ་ལྡན་ཚེ་རིང་ལགས། ཨ་ནི་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་ལ་ད་དེ་རིང་ང་ཚོ་གཉིས་དེ་སན་ཧྥ་རན་སིས་ཀོ་གནམ་ཐང་ནས་ནིའུ་ཡོག་ལ་ཡ་འགྲོ་གི་ཡོད། གང་ལ་ཟེར་དུས་རྣམ་པ་ཚོ་གིས་ད་ཁ་སང་ནས་ང་ཚོ་དྲ་རྒྱའི་མདུན་ལམ་ནས་མང་པོ་ཅིག་གཟིགས་ཡོད་རེད། ཨ་ནི་སང་ཉིན་དེ་ང་ཚོ་ཕྱི་ཟླ་12ཀྱི་ཏ་རིག་10ཉིན་མོ་དེ་ལ་ཡ། ཨ་ནི་ནིའུ་ཡོག་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཨ་ནི་བྱང་ཨ་རིའི་བོད་མི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་རྣམ་པ་ཚོ་གིས་ད་དྲ་རྒྱའི་མདུན་ལམ་ནས་རྣམ་པ་ཚོ་མང་པོ་ཅིག་གཟིགས་ཡོད་རེད། ད་འདི་ཡིན་དུས་ག་ལ་ད་རིང་དེ་ང་ཚོ་གཉིས་ཆེད་མངགས་འདིའི་དོན་དག་ལ་ཡ། ཨ་ནི་ནིའུ་ཡོག་ལ་ཡ་འདུག་སེ་འགྲོ་གི་ཡོད། སང་ཉིན་གྱི་ལས་འགུལ་གྱི་ཐོག་ལ་ཡ། ང་རང་ཚོ་བོད་ཀྱི་འཐབ་རྩོད་དོན་དག་ལ་ཡ་རེད་བ། ད་རེས་འདི་ཡིན་དུས་ག་ལ་རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་ད་ལྟ་དེ་ནིའུ་ཡོག་དང་ཀེ་ན་ཊི་ཀཊ། དེ་ག་ནང་བཞིན་བོ་སི་ཊོན། དེ་ག་ནང་བཞིན་གྱི་ཕི་ལ་ཌེལ་ཕི་ཡ། ད་འདི་ཉེ་འགྲམ་ལ་བཞུགས་པ་ཚོ་ད་ཝར་ཇི་ནི་ཡ་དང་གཙོས་པའི་དེ་མི་མང་སང་ཉིན་གྱི་ཆེད་དུ་ཡ་གང་མང་མང་ཅིག་རྣམ་པ་ཚོ་མཉམ་ཞུགས་གནང་རོགས་གནང་ཞུ་ཡི་ཡོད་པ། སང་ཉིན་འདུག་ཞིག་ང་ཚོ་ཞོགས་པ་ཆུ་ཚོད་6པ་ནས་ཕལ་ཆེར་6ཕྱེད་ཀའི་ཐོག་ལ་ཡ་ནིའུ་ཡོག་ནས་ང་ཚོ་འདུག་ཞིག་ཨ་ནི་ཕི་ལ་ཌེལ་ཕི་ཡ་འགྲོ་གི་ཡོད་རེད། ཉིན་གུང་ཕལ་ཆེར་ཆུ་ཚོད་དང་པོ་ལ་ཡ་འདུག་ཞིག་ནིའུ་ཡོག་གི་རྒྱ་མི་གཞུང་ཚབ་དང་དེ་ག་ནང་བཞིན་གྱི་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཆུ་ཚོད་2པའི་ཐོག་ལ་ཡ་འཛོམས་མི་མང་ཅིག་འདུ་འཛོམས་གནང་གི་ཡོད་རེད། སང་ཉིན་འདི་དེ་དམིགས་བསལ་གྱི་ང་ཚོ་སང་ཉིན་ལས་འགུལ་སྤེལ་དགོས་རྒྱུ་མཚན་དེ་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་གི་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཆགས་བསྡད་ཡོད་བ། དེ་ཡིན་དུས་གང་ལ་ཡ། ད་ང་ཚོའི་ངོས་ནས་ཟེར་ན་ད་དུང་སོ་སོའི་རང་ཉིད་ངོས་ནས་བལྟས་ཡོང་དུས་ག་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡ་བཞུགས་པའི་ད་ང་ཚོ་བོད་རིགས་ཚོ་བོད་ནང་གི་མགྲིན་ཚབ་བྱས་ནས་རེད་བ། ཨ་ནི་བོད་ནང་ལ་ཡ་ང་རང་ཚོ་སྤུན་ཟླ་ཚོ་གི་འདིའི་ཐོག་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ད་དཀའ་ངལ་རབ་དང་རིམ་པ་ཅིག་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་ཅིག་མྱོང་བཞིན་པ་ཅིག་དཀའ་སྡུག་ཅིག་རེད་བ། དེ་ཡིན་དུས་ག་ལ་དམིགས་བསལ་གྱི་བོད་ནང་ལ་ཡ་བོད་ཀྱི་རྒྱལ་དར་དང་དེ་ག་ནང་བཞིན་གྱི་སོ་སོའི་ནང་གི་ཁྱིམ་ནང་ལོགས་ལ་ཡ་གོང་ས་མཆོག་གི་སྐུ་པར་ཡིན་གཅིག་དེ་ད་བཤམས་ཐུབ་ཀྱི་མེད་པ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས་གང་ལ་ཡ། དེ་ག་ནང་བཞིན་གྱི་ང་རང་ཚོ་རིག་གཞུང་རེད། ནི་སྐད་ཡིག་རེད། དེ་ག་ནང་བཞིན་གྱི་ད་ཆོས་དང་བཅས་པ་ད་མང་པོ་ཅིག་ནི་རྒྱ་མི་གི་འདུག་ཟེར་ནི་དཀའ་རྙོག་དེ་ཚོ་འདུག་བཀག་སྡོམ་དང་མང་པོ་བྱེད་འདུག་ག་འགྲོ་མིའི་ཐོབ་ཐང་ཞིག་མེད་ཡོང་དུས་གང་ལ་ཡ། ང་ཚོ་ཕྱི་ལ་ཡོད་པའི་དམིགས་བསལ་གྱི་རང་དབང་ལུང་པ་ལ་ཡོད་པའི་ཨ་རི་དང་ཁེ་ན་ཌ། ཡུ་རོབ། ཨོ་སི་ཁྲེ་ལི་ཡ་ལ་བཞུགས་པའི་ནི་ང་རང་ཚོ་བོད་མི་ཚང་མ་ལོག་གི་བོད་ནང་གི་མགྲིན་ཚབ་བྱས་ནས་རེད་བ། བོད་མི་ཚོ་གི་མགྲིན་ཚབ་བྱས་ནས་ང་རང་ཚོ་སང་ཉིན་རྣམ་པ་ཚོ་གི་མཉམ་ཞུགས་གནང་རོགས་གནང་ཞུ་ཡོད་རེད་བ། ག་རེ་དེ་ང་རང་ཚོ་གུང་ཁྲན་ལ་ཡ་མཐའ་གཅིག་ཏུ་དགག་པ་དང་དེ་ག་ནང་བཞིན་གྱི་ངོ་ལོག་གི་རྣམ་པ་ཞིག་བཟོ་དགོས་རེད་བ། དེ་ག་ནང་བཞིན་གྱི་ཕྱིའི་འཛམ་གླིང་མི་ལ་ཡ་ང་རང་ཚོ་གི་གོ་རྟོགས་སྤེལ་ཆེད་དུ་བོད་པ་ཚོ་མྱོང་བཞིན་པ་ཅིག་རེད་བ། བོད་ནང་ལ་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་མྱོང་བཞིན་པ་ཅིག་དེ་ཡིན་དུས་གང་ལ་ཡ། སང་ཉིན་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨ་ནི་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། དམིགས་བསལ་གྱི་ད་ལྟའི་ཆ་ལ་ཡ་ང་ཚོ་ལ་ཡ་རྒྱབ་སྐྱོར་ཧ་ལས་པ་ཅིག་བསམ་པ་ལས་ལྷག་ཙམ་བྱུང་སོང་ཞུ་ཡིན། རྣམ་པ་ཚོ་ལ་བ། དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་མ་ཚད་པའི་དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་རྣམ་པ་ཚོ་གང་མང་གིས་རེད་བ། དཔལ་འབྱོར་ཐོག་ལ་རྒྱབ་སྐྱོར་དེ་ག་ནང་བཞིན་གྱི་བསྔགས་བརྗོད་རྗེས་སུ་རང་ཞུ་མཁན་རབ་དང་རིམ་པ་ཅིག་ད་ལྟའི་ཆ་ནས་ད་དུང་ཞལ་འདེབས་ཕུལ་མཁན་བྱུང་སོང་། དེ་ག་ནང་བཞིན་ང་ཚོ་ས་གནས་སན་ཧྥ་རན་སི་ཀོ་ནས་བེ་ཨེ་རི་ཡ་ནས་དེ་ག་ནང་བཞིན་གྱི་མི་མང་གིས་ཟེར་ན་འདྲ་འདུག་ང་ཚོ་ལ་ཡ་དཔལ་འབྱོར་ཐོག་ལ་རྒྱབ་སྐྱོར་ཞལ་འདེབས་གནང་མཁན་བྱུང་སོང་། ཁ་སང་གཟའ་སྤེན་པ་དང་ཁ་སང་བར་ལ་རོགས་ཞུས་པ་ཡིན་ན། དེ་ག་ནང་བཞིན་གྱི་ང་ཚོ་དེ་སན་ཧྥ་རན་སི་ཀོ་ས་གནས་ལ་ཆ་བཞག་པ་ཡིན་ན་སང་ཉིན་གཞོན་ནུ་ངོས་ནས་ཡ་གོ་སྒྲིག་ཞུས་བཞག་ཡོད་རེད། རྒྱ་མི་མདུན་ཚོ་རྒྱ་མི་གི་གཞུང་ཚབ་མདུན་ལ་ཡ། ཨ་ནི་ང་ཚོ་ས་གནས་ལ་བཞུགས་པའི་མི་མང་ཚོས་ནས་སང་ཉིན་གཞོན་ནུ་ལ་ཡ་རྒྱབ་སྐྱོར་འཚོལ་ཆེད། ཨ་ནི་ང་རང་ཚོ་སང་ཉིན་མི་མང་གང་མང་མང་ཅིག་ཉི་མ་གཅིག་གི་ཆེད་དུ་ནས་ད་སྤྱིར་བཏང་གི་ཨ་རི་དེ་ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་མི་སྣ་ཚོ་དེ་བྲེལ་བ་འཚུབ་འཚུབ་གང་རེད་དེ། ཡིན་ནའི་སང་ཉིན་ང་རང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ལོ་གཅིག་ལ་ཉི་མ་གཅིག་འདྲ་བོ་ཅིག་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ནི་ཕེབས་གནང་རོགས་གནང་ཞུ་ཡིན་རེད་བ། ད་ལྟ་ངས་དེ་རྣམ་པ་ཚོ་ལ་ཞུས། ད་ལྟ་ངའི་ཕྱག་རོགས་ད་ལྟ་དེ་སྐལ་ལྡན་ཚེ་རིང་ལ་ཡ་ཁོ་རང་ལ་ཡ་ནི་ཚིག་གཅིག་གཉིས་ཅིག་བཀའ་འདྲི་ཞུ་ན་དྲན་སོང་། ཨ་ནི་སྐལ་ལྡན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ཨ་ནི་ཐོག་མ་དེ་ལ་ཡ་སྐལ་ལྡན་ལགས་ཀྱིས་ལོ་རྒྱུས་བིབ་ཅིག་ཞུས་གནང་རོགས་གནང་ལ་ཐུགས་རྗེ་ཆེ། ད་ལོ་རྒྱུས་ཟེར་ན་ང་ལྡི་ལི་མ་ཇུ་ཊི་ལ་བསྡད་མཁན་ཅིག་ཡིན། ཨ་ནི་སྤྱིར་བཏང་སྔོན་མ་ཌལ་ཧོ་སི་སློབ་ཟུར་བྱས། ཨ་ནི་ལྡི་ལི་ལ་ཡ་ལོ་མང་ཅིག་རིང་ག་ལ་ཡ་ང་དེ་ས་གནས་ལ་ཞབས་ཕྱི་ཞུས་བྱས་བརྒྱ་དཔོན་དང་ནང་བཞིན་ས་གནས་ཀྱི་རང་བཙན་ཚོགས་ཆུང་དེ་འདྲ་དེ་མང་པོ་ཅིག་ནང་ལ་ཡ་ངས་ལས་ཀ་བྱས་བྱས་དེ་འདྲ་ཞིག་ཡིན། ད་ཡིན་འོ་འདུག་སེ་ཞུ་ཡ་ཡིན། ད་ང་ཡི་གི་མདོར་བསྡུས་རང་ཞིག་ཐུགས་རྗེ་གནང་སྐལ་ལྡན་ལགས། ཨ་ནི་སྐལ་ལྡན་ལགས་ཆ་བཞག་པ་ན་ཁོ་རང་ད་ལྟ་དེ་ལ་ཡ་ཨ་རི་ཕེབས་ནས་ད་ལོ་ཤས་ཤིག་མེད་འགྲོ་གི་མ་རེད། ད་ཡིན་ནའི་ཁོ་རང་དང་ཁོ་རང་གི་སྤུན་ཀྱག་ཟེར་ན་འདྲ་འདུག་ནང་མི་ལྷན་རྒྱས་ཚང་མ་ལོ་ང་རང་ཚོ་སྤྱི་སེམས་ཀྱི་དོན་དང་དེ་ག་ནང་བཞིན་གྱི་སྤྱི་པ་ལ་ཞབས་ཕྱི་རབ་དང་རིམ་པ་ཞུས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལན་དམིགས་སུ་བཀར་ནས་སྐལ་ལྡན་ལགས་ཁོ་རང་ལ་ངེད་ཀྱིས་ཞུས་པ་གཞིར་བཟུང་གིས་ང་འདུག་སེ་འགྲོ་གི་ཡོད། ལས་འགུལ་དོན་དག་ལ་ནི་ཁྱེད་རང་ཕེབས་ཀྱི་མིན་ཟེར། ཨོ་ཡིན་ད་ཡིན། ཁོ་རང་རང་གི་ག་སོགས་རེད། སྐར་མ་གཅིག་གི་མ་འགོར་འགོར་མ་སོང་ཞུས་ནས་རེད་བ། རྒྱབ་སྐྱོར་གནང་སོང་། འདུག་བྱས་ནས་ད་ང་རང་ཚོ་ཁོ་དང་ང་རང་གཉིས་ཟེར་ན་འདྲ་འདུག་ད་ས་གནས་ནས་འདུག་བྱས་ད་ལན་དམིགས་སུ་བཀར་ནས་སོ་སོ་གི་དུས་ཚོད་དུ་བཏོན་ནས་རེད་བ། ལས་ཀ་དེ་ཚང་མ་བཞག་འདུག་འགྲོ་གི་ཡོད། ད་ལན་འདི་ལ་ཡ་གང་ལ་དེ་གི་གནད་འགག་དེ་རྣམ་པ་ཚོ་དེ་གི་ཞུས་པ་གཞིར་བཟུང་དེ་ག་རང་རེད། སྐལ་ལྡན་ལགས་སང་ཉིན་སྤྱིར་བཏང་གི་ད་ནིའུ་ཡོག་ལ་གནམ་གཤིས་དང་བཅས་པ་རེད་བ། ད་ང་ཚོ་དེ་ནི་གནམ་གཤིས་དཔེ་ཡག་པོ་རེད་བ། སང་ཉིན་ནིའུ་ཡོག་དེ་ནི་གནམ་གཤིས་གྲང་མོ་བྱས་ཅིག་ད་ང་རང་ཚོ་ ང་ཚོ་དེ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་བཞུགས་མཁན་འདུག་ག་ལ། ནིའུ་ཡོག་གི་གནམ་གཤིས་དེ་དཔེ་ཧ་ཅང་གི་གྲང་མོ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོའི་ངོས་ནས་ཡ་ག་ལ་གང་འཚམ་ཅིག་ད་གྲ་སྒྲིག་བྱེད་འགྲོ་གི་རེད་བ། རེད་རེད། དེ་ག་ནང་བཞིན་གནམ་གྲུ་ཡིན་ནའི་ད་ང་ཚོ་དེ་རིང་འདྲ་བོ་བྱས་ན་སྤྱིར་བཏང་གི་གནམ་གྲུ་ད་ལྟ་དེ་ཨ་རིའི་ནང་ལོགས་ལ་ད་གུང་སེང་གི་དུས་ཚོད་ཅིག་སླེབས་ཡོང་དུས་ག་གནམ་གྲུ་ཡིན་ནའི་ད་གོང་ཆེན་པོ་ཅིག་ཤོད་པའི་ཤོད་ད་ང་ཚོ་དེ་རིང་ང་ཚོ་གི་གནམ་ཐང་དེ་ད་གནམ་གྲུ་ཊི་ཀེ་ཁེ་བ་ཟེར་བ་རེད་བ། དེ་ད་ལྟ་དེ་ཤར་ལོ་ཊེ་ལ་ཡོད་དེ་ང་ཚོ་གཉིས་ཆུ་ཚོད་1་མ་ཟིན་ཞིག་དེར་ཞིག་ཕར་བསྡད་ཀྱི་ཡོད་རེད་བ། དགོང་དག་དེ་ལ་ནིའུ་ཡོག་འགྲོ་གི་ཡོད། ཨ་ནི་སྐལ་ལྡན་ལགས་ལ་ཡ་ཞུ་ཡས་ཅིག་ལ་ཡ། སང་ཉིན་གྱི་ལས་འགུལ་ཆེད་དུ་ཁྱེད་རང་ལ་ཡ་ད་ག་རེ་ཟེར་རེད། ཚོར་སྣང་ཟེར་རོ། ད་ཨིན་ཇི་ད་ཕི་ལིང་ཟེར་རོ། ད་ཨེག་སའི་ཊིང་དེ་འདྲ་ཅིག་སྐལ་ལྡན་ལགས་ཅིག་བྱུང་གི་ཡོད་ན་ལ་དེ་ཅིག་གནང་རོགས་གནང་། རེད་རེད། བཀྲ་ཤིས་ལགས། ད་དམིགས་བསལ་གྱི་ངས་རྣམ་པ་ཚོ་ལ་ཞུ་ཡས་ལ། སྤྱིར་བཏང་ང་རང་ཚོ་དེ་བོད་དོན་ང་རང་ཚོ་གི་ཆབ་སྲིད་རེད། ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་ང་ཚོའི་གི་ཅིག་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ནམ་རྒྱུན་ནས་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་གསུམ་བཅུ་དུས་དྲན་རེད། ད་ག་ནང་བཞིན་གྱི་ང་རང་ཚོ་མང་པོ་ཞིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ང་ཚོའི་ས་གནས་ང་ཚོ་གི་ང་ཚོ་བོད་པའི་སྤྱི་ཚོགས་ཡོད་དེ་ངས་ཆ་ཚང་གི་ད་འཛམ་གླིང་ཞི་བདེའི་ཉིན་མོ་ལབ་ན་རེད། འཛམ་གླིང་གི་འགྲོ་བ་མིའི་གི་ཐོབ་ཐང་གི་ཉིན་མོ་དེ་ང་ཚོ་གི་དགའ་དགའ་སྤྲོ་སྤྲོ་བྱེད་ཡས་ཀྱི་ཉིན་མོ་ཅིག་ལས་ད་ལྟ་བར་དུ་ང་ཚོ་སྲུང་བརྩི་ཞུས་དེ་རེད། དེ་ཡིན་དང་ཡིན་ཞུ་དགོས་ཡས་ཅིག་རེད། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་འདིའི་ཉིན་མོ་དེ་ལ་ཡ་ཨ་ནི་ནོ་བེལ་གཟེངས་རྟགས་དེ་ཕུལ་བའི་གི་ཉིན་མོ་དེ་ལ་ཡ་ང་ཚོ་དགའ་དགའ་སྤྲོ་སྤྲོ་ཅིག་བྱེད་བྱས། དེའི་མཉམ་དུ་ཡ་ད་ད་ལྟ་ལོ་ཤས་ཤིག་རིང་ནས་ད་ལྟ་དམིགས་བསལ་གྱི་ད་ལྟ་ངའི་གྲོགས་པོ་བཀྲ་ཤིས་རྡོ་རྗེ་ལགས་ཁོང་ཚོས་ཀྱི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ད་ང་ཚོ་དེ་ལན་དེ་ལ་ཡ་ཨ་ནི་ཁ་ཁ་བསྡད་དུས་ཚོད་རེད་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་འདྲའི་ཕེབས་འགྲོ་གི་ཡོད་རེད། དེ་དང་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་འཛམ་བུ་གླིང་གི་ཞི་བདེའི་གི་གཟེངས་རྟགས་ཀྱི་བྱེད་པའི་ཉིན་མོ་དེ་ལ་ཡིན་ནའི་ང་ཚོའི་གི་འཛམ་བུ་གླིང་ལ་ཡ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་། ད་ང་རང་ཚོ་བོད་ནང་ལ་ཡོད་བསྡད་མཁན་གྱི་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་ཚོ་ལ་ཡ་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་ང་རང་ཚོ་སྤྱིའི་གི་ནང་ལ་ཡ་ང་ཚོ་བོད་པ་ལ་ཡ་ད་ག་འདྲ་ཟེར་དགོས་རེད། ཅིག་འཛམ་བུ་གླིང་གི་ཐོག་ནས་ལྟ་ཕྱོགས་དེ་ཚོ་ལ་ཡ་ཅིག་ཉམས་ཆག་འགྲོ་རྒྱུ་འདུག་ག་ནས་ང་ཚོ་དེ་ལན་དེ་ལ་ཡ་གཞིས་ཆགས་བྱེད་པའི་གི་ལས་འགུལ་ཅིག་འཛམ་བུ་གླིང་གི་ནང་ལ་ཡ་སྤེལ་ཐུབ་ཡ་ཅིག་དགོས་ཀྱི་རེད་ཟེར་བྱས། འདི་ནང་བཞིན་ཅིག་ད་འཛམ་བུ་གླིང་གི་ས་ཆ་གང་ས་ལ་ཡོད་བསྡད་མཁན་གྱི་ང་ཚོ་བོད་རིགས་ཚང་མས་ཀྱི་སོ་སོའི་ངོས་ནས་གང་བྱུང་ཐེ་བྱུང་བྱེད་དགོས་རེད། དེ་དང་འདི་ནང་བཞིན་བྱས་བྱས་ད་ལན་དེ་ལ་ཡ་ད་ལྟ་བཀྲ་ཤིས་རྡོ་རྗེ་ལགས་ཁོ་རང་གིས་ཨ་ནི་དབུ་འཛོམས་བྱས། འདི་མཉམ་དུ་ཡ་ཨ་ནི་ད་ལྟ་ནིའུ་ཡོག་ལ་ས་གནས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་ལོགས་ནས་ཕ་གིའི་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་ད་རྣམ་པ་ཚོ་ངེད་ཀྱིས་ཡ་འགྲེལ་བཤད་རྒྱག་མ་དགོས་བྱས་ས་ཆ་གལ་ཆེན་པོ་ཅིག་ཡིན་འདུག་དེ་ལ་ཨ་ནི་ང་རང་ཚོ་བོད་པ་ཡོད་བསྡད་མཁན་གྱི་ཨ་ནི་ང་རང་ཚོ་ཚོགས་པ་སྐྱིད་སྡུག་ཕལ་ཆེར་ལྔ་དྲུག་ཅིག་ཕལ་ཆེར་དྲུག་དེ་འདྲ་རེད་ཤག་དེ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ལ་ཡང་ང་ཚོ་དེ་ལན་དེ་ནས་ཞི་བའི་གི་གོམ་བགྲོད་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཡང་ང་རང་ཚོ་འཛམ་བུ་གླིང་གི་འདི་ནང་ལོགས་ལ་ཡང་ང་ཚོ་འགྲོ་བ་མི་ཡིན་པའི་གི་ཐོབ་ཐང་ཅིག་བཙལ་གྱི་ང་ཚོ་ཉིན་མོ་ཅིག་ང་ཚོའི་གི་འདུག་ཅིག་ག་ཚོད་རེད། སོ་སོའི་གི་ཐོབ་ཐང་དེ་ལེན་ཐུབ་པ་དང་དེ་ལ་ཡང་ང་ཚོ་འགྲོ་ཐུབ་པ་དེ་ཧ་ཅང་གི་ཡག་པོ་རེད་ཟེར་གྱི་ཁ་སང་ངས་རེད་འདི་འདྲ་ཞུ་རྒྱུ་བྱུང་། ཁོ་རང་ཚོ་ང་ལ་ཡང་དེའི་ཐོག་ལ་འགྲེལ་བཤད་རྒྱག་དུས་ག་ནས། འདི་ཡིན་དུས་ག་ནས་ང་རང་ནས་རང་ཡིན་ནའི་རེད། སྤྱིར་བཏང་གི་སོ་སོ་ཡང་མི་འཇོན་ཐང་ཅན་དང་ཞེ་པོ་ཅིག་མཁས་པ་དེ་འདྲ་གང་ཡང་མེད། ཡིན་ནའི་ང་རང་ཚོ་ཆབ་སྲིད་ཀྱི་ལས་འགུལ་རེད། ད་ག་ནང་བཞིན་གྱི་བོད་པའི་གི་དོན་དག་ལ་རེད། བོད་རང་བཙན་གྱི་དོན་དག་ལ་རེད། ད་ག་ནང་བཞིན་གྱི་གང་ཅིའི་གི་ཐོག་ལ་ཡིན་ནའི་ང་འཇོན་ན་མ་འཇོན་ན་ཡང་རྒྱབ་ལ་ལངས་ནས་ང་ཚོ་ཅིག་མི་དང་མ་སོང་ན་གྲངས་ཀ་ནང་ལ་ཡང་ཐེ་ཐུབ་མཁན་ཅིག་ཐེ་དགོས་ཀྱི་རེད་ཟེར་བྱས་ཨེ་འདྲ་བསམ་མཁན་གྱི་ང་མི་ཅིག་འདུག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ག་དེ་ལས་ཡིན་ནའི་རེད། ད་ང་རང་གི་དེ་གོ་སྐབས་ཟིན་བྱས་སོ་སོ་རང་གི་སྒེར་རང་གི་འགྲོ་སོང་བཏང་བྱས་ར་ང་རང་གཉིས་ཆ་ཨ་ནི་ཕ་གི་ལ་ཡ་ཕྱིན་བྱས་ཨ་ནི་ཏ་རིག་10་ཉིན་མོ་དེ་ལ་ཡ་ཨ་ནི་ནིའུ་ཡོག་གི་ད་ང་རང་ཚོ་རྔམ་སྟོན་ཁྲོམ་སྐོར་ཟེར་ན་རེད། ད་ག་ནང་བཞིན་གྱི་ཞི་བའི་གོམ་བགྲོད་འདི་ཐོག་ལ་ཡ་ད་སེམས་པ་རྩེ་གཅིག་ནས་ཨ་ནི་ང་ཚོ་དེ་ལ་ཡ་ཤུགས་རྒྱབ་བྱས་ཨ་ནི་ང་ཚོ་བོད་པ་ཚང་མས་ཀྱི་ཨ་ནི་འཛམ་བུ་གླིང་སྤྱི་དེ་ལ་ཡ་ཨ་ནི་སྤྱིར་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་དར་ཡག་དང་གཉིས་པ་དེ་ལ་ཡ། ཨ་ནི་སང་ཉིན་ད་ནིའུ་ཡོག་ལ་ང་གཉིས་འདུག་དེ་རིང་དགོང་དག་འདུག་འབྱོར་འགྲོ་གི་ཡོད་རེད། འདིའི་ཐོག་ལ་ཡ་ཕ་གིའི་གི་ཁ་སང་ངས་དེ་ང་ཚོ་དྲ་རྒྱ་ནང་ལོགས་ལ་ཡ་ཉན་དུས་འདུག་ག་ནས་ཕ་གི་ལ་ས་གནས་ལ་བཞུགས་བསྡད་མཁན་གྱི་ཡང་ང་རང་ཚོ་སོ་སོའི་གི་རྒྱལ་སྤྱི་ལ་ཡ་དོ་སྣང་ཡོད་མཁན་རེད། དེ་ནང་བཞིན་གྱི་ཚོགས་པ་ཁག་གི་སྐྱིད་སྡུག་ཚང་མས་ཀྱི་གྲ་སྒྲིག་ཡ་ཡུས་ཧོན་ཐོར་ཡག་པོ་བྱེད་དེ་བཞག་ངས་ཚང་མ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཐོག་ནས་ང་རང་སྒེར་རང་གི་ཨ་ནི་ལས་འགུལ་དེ་ལ་ཡ་ཨ་ནི་མཉམ་ཞུགས་ང་ཚོ་ཞུ་ཐུབ་པ་ཅིག་བྱུང་སོང་ཞེས་བྱས། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། ཨོ་ཐུགས་རྗེ་གནང་སྐལ་ལྡན་ལགས། ད་ད་ལྟ་དེ་ག་སྐལ་ལྡན་ལགས་ཞུས་པའི་གཞི་བཟུང་དེ་ག་རང་རེད། ང་རང་ཚོ་ད་སྤྱིར་བཏང་གི་བོད་མི་ཡོད་དོ་ཅོག་ལ་ཡ་འགན་བཞག་བསྡད་ཡོད་རེད། དམིགས་བསལ་གྱི་རང་དབང་ལུང་པ་ལ་ཡོད་རེད་བ། ད་ང་རང་ཚོ་ཚེ་འདི་ཕྱི་གཉིས་བླ་ན་མེད་པའི་གོང་ས་གོང་ཆེན་པོ་དེ་ནི་ད་དགུང་ལོ་90་ལ་ཕེབས་ཡོད་རེད་བ། ད་ལྟའི་ཆ་ལ་བར་ལ་ཡ་ད་ཁོ་རང་གི་ཕྱག་ཏུ་ཐལ་མོ་གཉིས་སྦྱར་ནས་ང་རང་ཚོ་འཛམ་གླིང་གང་ས་ལ་ཡོད་པའི་བོད་མི་ཚོ་ལ་ཡ་ཕྱིའི་མི་གི་རྣམ་པ་ལ་དཔེ་དགའ་བོ་བྱེད་པ་ཅིག་རེད་བ། འདི་ཁོ་རང་གི་ཐུགས་རྗེ་བཀའ་དྲིན་ལ་རེད་བ། ཉག་ཅིག་བརྟེན་ནས་ང་ཚོ་འདི་ རྣམ་པ་ཚོ་གིས་ཕལ་ཆེར་དགོངས་ཀྱི་ཡོད་རེད་ལ། དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཞུ་ཡས་རེད་བ། དཔེ་བཞག་ན་དེ་རིང་ང་ཚོ་གཉིས་གནམ་གྲུ་གི་འདི་ནང་ལ་ཡ་ད་ཅེག་ཨིན་ཟེར་བ་རེད་བ། དེ་བྱེད་པའི་སྐབས་ལ་ཡ་ཨ་ནི་ད་ལྟ་དེ་གནམ་གྲུ་གི་ལས་ཀ་བྱེད་མཁན་ཁོ་རང་གིས་བཞག་པ་ནི་ངའི་མིང་མཐོང་བ་དང་རྡོ་རྗེ་ལ་ཐུག་ཁོ་ལམ་སང་གི་ཁོ་རང་གི་ཚོར་བའི་ངོས་ནས་ཡ་ང་ཚོ་གཉིས་ལ་བོད་པ་ཡིན་པས་ཟེར་ནས་ལམ་སང་སྐད་ཆ་དྲན་དུ་དཔེ་དགའ་ཚོར་ངོས་ནས་ཡ། དེ་མ་ཟད་པའི་ཁོ་རང་གཉིས་ཀྱིས་ང་ཚོ་གཉིས་ལ་ཡ་ཕྱག་ཐལ་མོ་སྦྱར་ནས་འདུག་ཅེས་དགའ་བོའི་ངང་དང་ནི་ང་ཚོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་ཞུ་ཡས་དེ་ཚོ་ར་རྣམ་པ་ཚོ་ལ་ཡ་ད་ག་རང་རེད། བཀའ་དྲིན་ རེད་རེད། ད་ག་རང་རེད། དེ་ཡིན་དུས་གང་ལ་ཡ་ད་ང་རང་ཚོ་དམིགས་བསལ་རང་དབང་ལ་ཡིན་པའི་ང་རང་ཚོ་བོད་མི་ཚང་མ་ལ་འགན་ཡོད་པ་ཚོ་མི་རེ་ངོ་རེ་ལ་ཡ་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ན་དེ་ག་ནང་བཞིན་གྱི་རེད་བ། མ་འོངས་པ་ལ་ང་རང་ཚོ་གི་སྐད་ཡིག་དང་རིག་གཞུང་དེ་ག་ནང་བཞིན་གྱི་རེད་བ། ད་མང་པོ་བྱས་ཡོད་རེད་བ། དེ་ག་ནང་བཞིན་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་ལ་ཡ་མིག་དཔེ་བཟང་པོ་བསྟན་ཏེ་ལམ་སྟོན་བསྟན་ཏེ་དཔེ་གལ་ཆེན་པོ་ཆགས་འདུག་བ། དམིགས་བསལ་གྱི་ད་ལྟ་ང་ཚོ་རང་དབང་ལ་ཡོང་པའི་ཕྱི་རྒྱལ་ལ་ཡོད་པའི་ང་རང་ཚོ་མ་འོངས་པ་གཞོན་སྐྱེས་ཚོ་ག་འདྲ་ཅིག་ཆགས་སོ་སོའི་ངོས་ནས་ཡ་དམིགས་བསལ་གྱི་ང་རང་ཚོ་གི་བོད་འདི་རྒྱལ་ཁབ་ཡོད་མ་རེད། རྒྱ་མི་གི་ད་མནར་གཅོད་འོག་ལ་ཡ་འཕྲོག་བཅོམ་བྱས་ནས་ད་ལོ་ངོ་70་ལྷག་འགྲོ་འདུག་གང་ལ་ཡ་སོ་སོའི་ངོས་ནས་ཡ་ཚོར་བ་ཆེན་པོ་ཅིག་གང་ནས་ང་རང་ཚོ་རང་དབང་ལ་ཡོང་པའི་ཨ་ནི་བོད་ཕྲུག་ཚོ་ཟེར་འདྲ་འདུག་ཨ་བ་ཚོ་རེད་བ། ད་དེ་མ་འོངས་པ་ལ་ག་འདྲ་ཅིག་ཆགས་ཀྱི་ཡོད་ན་བསམ་པ་དེ་འདྲ་ཅིག་གི་འཐབ་རྩོད་སྒང་ལ་དམིགས་སུ་བཀར་ནས་རེད་བ། སོ་སོ་འདྲ་བོ་བྱས་ན་ཕ་མའི་བཀའ་དྲིན་ཟེར་ན་འདྲ་འདུག་རེད་བ། ཨ་ནི་སོ་སོ་གི་པ་ཕ་འདྲ་བོ་བཤད་པ་ན་བོད་ནས་ཕོ་ལོ་20་ནས་བྱས་ནས་དེ་ག་ནང་བཞིན་གྱི་གློ་གི་དམག་མི་ལ་འདུག་སེ་འཐབ་རྩོད་བོད་ཀྱི་རྒྱལ་ཁབ་དོན་དག་ལ་ཡ་སོ་སོ་གི་གཉེན་སྤུན་ཕ་མ་ཚང་མ་བཞག་ནས་འདུག་སེ་སླེབས་འདུག་སོ་སོ་འདྲ་བོ་འདི་ཡི་བུ་ཕྲུག་ཅིག་ཆགས་འདུག་གང་ལ་ཡ་མུ་མཐུད་ནས་ང་ཚོ་འགྲོ་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་ཡིན་དུས་ད་ལྟ་སོ་སོའི་རང་དབང་ལུང་པ་ལ་ཡོད་རེད་དེ་རེད་བ། དེ་ག་ནང་བཞིན་གྱི་དེ་ནི་ང་ཚོའི་ངོས་ནས་ཡ་གཞོན་སྐྱེས་ལ་མ་འོངས་པ་ལ་ཡ་ག་འདྲ་བྱེད་དགོས་ཀྱི་འདུག་རེད་བ། བོད་དེ་དྲན་པ་མ་བརྗེད་པ་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་དྲན་པ་མ་བརྗེད་པ་ཅིག་བོད་ཀྱི་རྒྱལ་དར་དེ་ངོ་ཤེས་པ་ཅིག་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་ཅིག་ད་ད་ལན་དམིགས་བསལ་ཁ་སང་གོང་དུ་ཞུས་པ་ནང་བཞིན་ཨ་རིའི་ནང་ལོགས་ལ་ཡ་ད་གྲོས་ཚོགས་ནང་ལ་ཡ་བཀའ་མོལ་བྱུང་སོང་བ་ལ་ཁ་སང་། རེད་རེད། ཨ་ནི་བོད་དེ་ད་ལྟ་ཁོང་ཚོ་ཉི་མ་60་གི་དུས་ཚོད་ཞིག་སྤྲད་བཞག་ཡོད་རེད། བཀའ་མོལ་གནང་ན་གནང་རེད་ཟེར་བ། གལ་སྲིད་མ་གནང་བ་ཚེ་ཨ་ནི་ང་རང་ཚོ་བོད་དེ་ཡ་ནི་རང་བཙན་རྒྱལ་ཁབ་མེད་ཅིག་ངོས་འཛིན་གནང་གི་ཡིན་ཟེར་དེ་འདྲ་ཅིག་ཞུས་པ་རེད་ད་རེད་བ། དེ་འདི་ཚོ་ཅིག་བསྟན་འདུག་ང་རང་ཚོ་སྤོབས་པ་སྐྱེ་དགོས་ཟེར་བ། ཕྱིའི་མི་གིས་དེ་བྱེད་འདུག་ང་ཚོ་གང་ལ་ཡ་དངོས་གནས་དེའི་ཐོག་ལ་ཡ་ག་འདྲ་བྱེད་དགོས་འདུག་འདི་དཔེ་གལ་ཆེན་པོ་རེད་བ། རེད་རེད་རེད་རེད། དེ་ཡིན་དུས་ག་ལ་ང་ཚོ་ཁ་ཐུག་ནས་དེ་ཆགས་མི་འདུག་ད་ལྟའི་དུས་ཚོད་ཆགས་ཡོང་དུས་གང་ལ་ཡ། དཔེ་བྱས་ན་ད་ལྟ་རྒྱ་ནག་ལ་མ་མཁན་གྱི་མང་རུ་མང་རུ་མང་རུ་ཞིག་འགྲོ་ཡོང་དུས་གང་ལ་ཡ། ང་ཚོ་བོད་མི་ཚོ་གིས་དེ་ག་ནང་བཞིན་གྱི་དེའི་ཐོག་ལ་ཡ་ག་རེ་བྱེད་དགོས་འདུག་རེད་བ། ང་ཚོའི་ངོས་ནས་ཡ་ད་དམག་དེ་འདྲ་རྒྱག་ཐུབ་མ་རེད། ང་ཚོ་དེ་འདྲ་དུས་ཚོད་ལ་དྲ་དམག་རྒྱག་ཡ་རེད། རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་ཕྱི་རྒྱལ་ལ་ཡོད་པའི་གཞོན་སྐྱེས་མང་པོ་ཞིག་སློབ་སྦྱོང་ཚད་དང་ལྡན་པ་ཧ་ལས་པ་ཞིག་རེད། རེད་བ། དེ་ཡིན་དུས་གང་ལ་ཡ་ད་ད་ལྟའི་དུས་ལ་ཡ་དྲ་དམག་རྒྱག་ཡ་རེད་བ། རེད། དེ་གལ་ཆེན་པོ་རེད་འདུག་བ་ལས། རེད། ད་ག་དཔེ་བྱས་ན་ངེད་ཀྱི་དཔེ་སྟོན་འདྲ་ཞུས་ན་རྣམ་པ་ཚོ་ལ་ཡ་སྔོན་མ་ང་རང་ཚོ་གི་ནད་ཡམས་ཆེན་པོ་རྒྱུག་པའི་སྐབས་ལ་ཡ་ད་ལྟ་ནེ་པཱལ་གྱི་ནིམ་པུན་ཟེར་ཞུས་རེད། ཁོ་རང་ད་ལྟ་དེ་ཨེ་ཝ་རེ་སི་གི་འཛེགས་པའི་སྐབས་ལ་དཀའ་ངལ་ཆེན་པོ་བྱུང་བ་རེད། རེད། བོད་ནང་གི་གངས་རི་གཉིས་འཛེགས་པའི་སྐབས་ལ་ཡ་ཁོ་རང་ལ་དཀའ་ངལ་བྱུང་། རྒྱ་ནག་གིས་བཀག་ཡོང་དུས་གང་ལ་ཡ་ཁོས་ཀྱི་དྲ་རྒྱའི་མདུན་ལམ་ནས་བྱས་པ་རེད། དྲ་རྒྱའི་མདུན་ལམ་ནས་ཕྱི་འཛམ་གླིང་དང་ནེ་པཱལ་གཞུང་དང་ཚང་མ་ཅིག་བྱས་ཡོང་དུས་གང་ལ་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་པ་དེ་གང་བྱས་ཁོས་ཀྱི་བོད་ཀྱི་གངས་རི་གཉིས་དེ་འཛེགས་ཐུབ་པ་བྱུང་བ་རེད། དེའི་སྐབས་ལ་ཡ་14་Peaks ལབ་ཅིག་བྱུང་བ་རེད། རེད་ཤག་རེད་ཤག་བཀའ་དྲིན་ལ། རེད་རེད། དེའི་བྱུང་དུས་གང་ལ་ངས་དཔེ་སྟོན་འདི་འདྲ་བོ། ཉེ་ཆར་ཨ་ནི་ནེ་པཱལ་ལ་ཡ་ཟིང་ཆ་ལངས་པའི་སྐབས་ལ་གཞོན་སྐྱེས་ན་གཞོན་དེ་ཚོ་ཟིང་ཆ་ལངས་པའི་སྐབས་ལ་སུ་དཱན་གུ་རུང་ཁོ་རང་ཡང་འདྲ་བོ་བྱས་ནས་ཁོ་རང་གི་དྲ་རྒྱའི་མདུན་ལམ་ནས་ཁོ་རང་སྤྱི་བཏང་གི་སྤྱི་ཚོགས་ཞབས་ཕྱི་པ་ཞུས་དོན་འདི་ནི་རེད་ཤག་བཀའ་དྲིན་ལ། ཁོ་ལོ་ཆུང་ཆུང་ཞིག་རེད་ཤག་རེད་བ། སུ་དཱན་གུ་རུང་ཁོ་རང་ང་རང་ཚོ་ནེ་པཱལ་གྱི་ས་མཚམས་ཁུལ་ནས་རེད། ཁོ་རང་རོ་ནུབ་རི་ལ་རྩིས་ཁུལ་ནས་ཙུམ་གྱི་འདི་ཁུལ་དེ་བ་ཅིག་རེད་ཤག་རེད་བ། ད་ཁོ་རང་འདྲ་བོ་ཅིག་ཆགས་པ་ཡིན་ན་ཨ་ནི་ལོ་ཆུང་ཅིག་སྤྱི་པའི་ཞབས་འདི་ག་ད་རྒྱལ་ཁབ་ལ་འདི་བྱེད་འདུག་ག་ལ། ད་ཁོ་ལ་ཡ་དཔུང་རོགས་འདི་ག་རེ་འདུག་གཞོན་སྐྱེས་ཡོད་དུས་ག་ལ་ཁོས་དྲ་རྒྱའི་མདུན་ལམ་བྱས་པ་རེད། དེ་ཡིན་དུས་ག་ལ་ད་ལྟ་ང་ཚོ་འདྲ་བོ་བྱས་ནས་ད་དུས་དེ་ངས་ད་ལྟ་དཔེ་སྟོན་རེད། ད་འདི་གཉིས་དེ་རེད་བ། རེད། ང་ཚོ་ཡོད་ནས་ད་རང་དབང་ལུང་པ་ཡོད་མཁན་ཚང་མ་ལོ་ལ་ལག་པ་ལ་ཁ་པར་དེ་ཡོད་རེད་བ། རེད། ལག་ཐོག་ཁ་པར་ཡོད་དུས་གང་ལ་ད་དྲ་རྒྱའི་མདུན་ལ་ཡ་གང་མང་མང་བྱེད། ང་རང་ཚོ་གི་སྣ་ལ་འཛུལ་མ་ཐུབ་པ་བྱས། རེད། ང་རང་ཚོ་ནང་ཁུལ་ལ་ཡ་འཆམ་མཐུན་ཅིག་དཔེ་གལ་ཆེན་པོ་རེད། རེད། ང་རང་ཚོ་གི་རྒྱ་དེ་རྒྱ་གུང་ཁྲན་འདུག་ག་རྒྱ་གུང་ཁྲན་ལ་ཡ་ཁ་གཏད་བཅག་དེ་དཔེ་གལ་ཆེན་པོ་རེད་བ། དྲ་རྒྱའི་མདུན་ལམ་ནས་ཟེར་བ་ད་ད་ག་རང་རེད། རེད་བ་ལ། རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྡིངས་ཆ་ལ་ཡ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་བཀའ་མོལ་ག་འདྲ་གནང་གི་འདུག་རེད་བ། ག་འདྲ་གནང་གི་འདུག་སྐུ་ལས་དེ་ག་ནང་བཞིན་གཞོན་ནུ་གིས་གནང་གི་ཡོད། དེ་མ་ཟད་པའི་ད་ལྟ་ཉེ་ཆར་བསྟན་འཛིན་རྡོ་རྗེ་ལགས་ཀྱིས་རེད་བ། ཇེ་ནེ་ཝ་ལ་ག་འདྲ་བཀའ་མོལ་གནང་སོང་རེད་བ། དེའི་ནང་བཞིན་ད་ང་ཚོ་གི་དྲ་རྒྱའི་བརྒྱུད་ལམ་ནས་བརྒྱུད་སྐུལ་བྱས་ནས་རེད་བ། ཨ་ནི་གནོན་ཤུགས་སྤྲད་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་བ་ལ། ག་རེ་བ་ག་རེ་རེད། རེད། དེ་ཡིན་དུས་ག་ལ་ད་རིང་ང་ཚོ་འདྲ་བོ་བྱས་ནས་ད་སང་ཉིན་ལས་འགུལ་ཆེན་པོ་དེ་ང་ཚོ་གང་མང་མང་རྒྱ་མི་ལ་ཡ་ལག་ལེན་ངན་པ་ཅིག་སྤྲད་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བ། དེ་ནང་བཞིན་ང་ཚོ་བོད་ལ་ཡ་བཞུགས་པའི་ང་རང་ཚོ་སྤུན་ཟླ་ཚོ་ལ་ཡིན་ན་ང་ཚོ་ཕྱི་ལ་ཡོད་པའི་མི་ཉུང་ཤས་ཅིག་མིན་ཅིག་ཡོད་མ་རེད། འབར་གང་ཡོད་ཅིག་རེད་བ། ཡིན་ནའི་ང་ཚོ་ཁྱོད་ཚོ་ལ་རྒྱབ་སྐྱོར་རེད་བ། དེ་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཅེས་པ་ཡོད་པ་ཡོད་ཟེར་བའི་བྱེད་སོང་གི་རྣམ་པ་ཚོ་གི་སང་ཉིན་གང་མང་མང་ཅིག་རེད། ལས་འགུལ་ཐོག་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡིན་ར། གུས་པས་ང་གཉིས་ངོས་ནས་རེད་བ། ཕྱག་གཉིས་ཐལ་མོ་སྦྱར་ནས། ལགས་སོ། དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་མ་རེད་བ། རེད་རེད་རེད་རེད། བཀའ་དྲིན་ལ་ཐ་མ་གཅིག་གསུང་ཡས་ཡོད། རེད་རེད། ལགས་ལགས། ད་དེ་ང་ཚོ་དེ་དམིགས་བསལ་ཞིག་ད་ལྟ་ང་དེ་བཀྲ་ཤིས་ལགས་ཀྱིས་བཀའ་མོལ་གནང་དུས་ཁ་ཐུག་ལ་ཡ་ང་ཡི་གི་བསམ་བློ་དྲན་ཡ་ཅིག་ལ་ཡ། སྤྱིར་བཏང་གི་ང་རང་ཚོ་ལ་ཡ་དབུ་ཁྲིད་ཡང་དག་པ་དངོས་གནས་ འཛམ་བུ་གླིང་གི་འདི་ནང་ལ་ཡ་སུ་གང་ལས་མེད་མཁན་དབུ་ཁྲིད་ཅིག་ང་ཚོ་ལ་ཡོད་བསྡད་ཀྱི་ཡོད་རེད། ང་ཚོ་གི་དབུ་ཁྲིད་ཡང་དག་པ་ཅིག་ཡོད་བྱས་བྱས་ད་ལྟ་བར་དུ་ང་ཚོ་འདུག་བསྡད་བསྡད་རེད་ད། ང་རང་ཚོ་གི་ཅིག་དབུ་ཁྲིད་ཡང་དག་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ང་ཚོ་སྐད་ཆ་ཅིག་ཡང་མ་ཅིག་སུས་ཀྱིས་དེང་སང་བཤད་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཁོང་གི་དགོངས་བཞེད་དེ་འདྲ་ལབ་ལབ་ཅིག་བྱས་རོགས། ཨ་ནི་བྱེད་ཡ་ལ་ཡང་ང་ཚོ་གི་ཏིས་ཅིག་འཐུས་ཤོར་འགྲོ་བསྡད་མཁན་འདྲ་བོ་བྱེད་ཀྱི་འདུག་མཐོང་བསྡད་ཀྱི་འདུག་ད་ད་ལྟ་བར་དུ་ང་ཚོའི་གི་དབུ་ཁྲིད་ཡང་དག་པ་ཅིག་ཡོད། དབུ་ཁྲིད་ཡང་དག་པ་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་ཁོང་གིས་ད་ལྟ་གནང་བཞག་རྒྱུ་འདི་གི་འབྲས་བུ་གི་ལ་བརྟེན་ནས་ང་ཚོ་ད་ལྟ་དེ་འདྲའི་སླེབས་བསྡད་ཡོད་རེད། ད་སོ་སོ་མི་རེ་ངོ་རེ་ནས་ཡང་ཨ་ནི་ཤུགས་རྒྱག་དགོས་ཡ་ཅིག་དང་། མི་རེ་ངོ་རེ་ནས་ཡང་ཨ་ནི་ད་ལྟ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། གང་ཅིའི་ཐོག་ལ་ཡིན་ནའི་རེད། ད་དྲ་རྒྱ་ཐོག་ནས་ཡིན་ན་རེད། སོ་སོ་དེ་འདྲའི་གི་ཡ་སུ་འདྲ་ཅིག་གི་ད་སོ་སོའི་རྩ་དོན་གྱི་དོན་དག་ལ་ཡ་ཨ་ནི་དེ་འདྲའི་གོ་སྒྲིག་ཞུ་གི་འདུག་ན། འདི་ལ་ཡིན་གཅིག་མིན་གཅིག་ང་ཚོ་བོད་པ་ཡིན་པ་ཙམ་གྱིས་སོ་སོ་ལས་ཀ་དང་དེ་འདྲའི་ལ་ཡ་སྟབས་བསྟུན་བྱས་ཨ་ནི་ཅིག་ཆ་ཤས་ལེན་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་གྱི་ཡོད། དེ་འདྲ་ཡིན་དུས་ང་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡ་ལ། སོ་སོ་ཕྱག་ལས་རེད། ད་ག་ནང་བཞིན་གྱི་ལས་ཀ་ད་གལ་ཆེན་པོ་རེད། ག་བ་ཡིན་ན་རེད། ད་རྒྱ་གར་ལ་ཡིན་ན་རེད། ད་དེ་ལ་ཡིན་ན་རེད། འབྲུག་ག་བ་ཡིན་ན་ཡིན། གལ་སྲིད་མི་སྣ་སུ་འདྲ་ཅིག་གིས་ང་རང་ཚོ་ཆབ་སྲིད་ཀྱི་ལས་འགུལ་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་གི་མཛད་འཕྲིན་གྱི་ཐོག་ལ་ཡ་ཨ་ནི་ཅིག་གི་ཕྱག་ལས་འདི་འདྲ་གནང་གི་འདུག་ན། དེ་ལ་ཡིན་གཅིག་མིན་གཅིག་ཨ་ནི་མཉམ་ཞུགས་གནང་བྱས་དེ་ལ་ཡ་མུ་མཐུད་ཚང་མས་ཀྱི་རོ། ཁོང་ཚོ་བོད་པ་རྩམ་ཟན་ཚང་མ་མཉམ་དུ་ཨེ་འདྲ་བྱེད་ཐུབ་པ་ཅིག་གནང་རོགས་གནང་ཞེས་བྱས་ངས་དེ་རིང་འདིར་བཀྲ་ཤིས་རྡོ་རྗེ་ལགས་ཀྱི་ཐད་གཏོང་གི་བརྒྱུད་ནས་ད་གཟིགས་མཁན་ཆ་ཚང་ལ་ཡང་ངས་ཀྱི་རེ་སྐུལ་དེ་ག་རང་ཞུ་ཡས་ཡིན། ཨ་ནི་ཕེབས་ཐུབ་མཁན་ཡོད་རེད། ཕེབས་མ་ཐུབ་མཁན་ཡོད་རེད། དུས་ཚོད་དེ་ལ་ཡང་ཨ་ནི་ལྕོགས་མ་ལྕོགས་ཟེར་མཁན་དེ་དཔེ་ཡོད་རེད། ཡིན་ནའི་ང་རང་ཚོ་སེམས་པའི་གཏིང་ལ་ག་རེ་བཞག་དགོས་རེད་ཟེར་ན། ང་ཚོ་བོད་པ་ཅིག་ཡིན། ང་ཚོ་ལ་རང་བཙན་ཡོད་མ་རེད། ང་ཚོ་ལ་ཡང་ཨ་ནི་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ད་ལུང་པ་ཆེ་ཤོས་ཅིག་གིས་ང་ཚོ་ལ་ཡང་བཙན་དབང་བྱས་བྱས་ང་ཚོ་དཀའ་ངལ་ཞེ་པོ་ཅིག་སྤྲད་དེ་ཡོད་རེད་ཟེར་གྱི་ཡོད་རེད་བ། ང་ཚོ་སློབ་གྲྭ་ཆུང་ཆུང་སྒང་ལ་ཡང་ང་ཚོ་རྒན་ལགས་དེ་འདྲ་གིས་གསུང་གི་ཡོད་བ། དཔྲལ་ཀོ་སྒང་ལ་R་བྲིས་བཞག་ཡོད་རེད་ད་ཟེར་གྱི་ཡོད་རེད་བ། འདི་དངོས་གནས་བརྗེད་ཀྱི་ཡོད་མ་རེད་ད། ང་ཚོ་ག་ཚད་མོ་ག་ཚད་སོ་སོའི་ལུང་པ་གལ་ཆེན་པོ་ཞེ་པོ་དེ་འདྲ་ལ་ཡང་ཡུ་རོབ་ནང་ལ་རེད། ད་དེ་ག་ནང་བཞིན་ཨ་རི་ནང་ལ་རེད། ཁེ་ན་ཌ་ག་བ་སླེབས་པ་ཡིན་ན། རྒྱ་གར་ནང་ལ་ད་ག་བ་སླེབས་པ་ཡིན་ན། གང་ལྟར་ང་རང་ཚོའི་གི་སོ་སོའི་གི་ལུང་པའི་གི་ཡོད་དེ་ངས་མི་མང་ལ་ཡང་ག་གེ་དཀའ་ངལ་སྤྲད་ཡོད་ཀྱོག་དེ་ནང་བཞིན་གྱི་མི་མང་དེ་ཚོ་ང་ཚོ་ག་འདྲས་ཅིག་དཀའ་ངལ་ཅིག་བསྡད་ཡོད་མཁན་ཆ་ཚང་ཅིག་ང་ཚོ་ཧ་གོ་ཐུབ་པ་ཅིག་ཕལ་ཆེར་བྱས་ན་ཨ་ནི་ང་རང་ཚོ་བོད་པ་རྩམ་ཟན་ཡིན་པ་ཙམ་གྱིས་ཚང་མས་ཀྱི་ལས་འགན་དེ་སྒྲུབ་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་ནས་ངས་རེ་སྐུལ་ག་རེ་ཞུ་གི་ཡོད་ཟེར་ན། སོ་སོ་དོན་དག་སོ་སོ་ལྟོ་གོས་གཏམ་གསུམ་དོན་དག་གལ་ཆེན་པོ་ཞེ་དྲག་རེད། འདི་གི་ཟུར་ནས་དུས་ཚོད་ཐུང་ཐུང་དེ་འདྲའི་བཏོན་ཐུབ་པ་ཅིག་གནང་རོགས་གནང་ཞེས་བྱས་ངས་འབོད་སྐུལ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་ལགས། ཐུགས་རྗེ་གནང་སྐལ་ལྡན་ལགས། ད་མཐའ་དོན་ཚེ་འདྲ་འདུག་ར་བ། རྣམ་པ་ཚོ་མཐའ་མ་དེ་ད་སང་ཉིན་གང་མང་མང་ཅིག་ཕེབས་གནང་རོགས་གནང་། མཉམ་ཞུགས་གནང་རོགས་གནང་། དམིགས་བསལ་གྱི་གཞོན་སྐྱེས་ཚོ་ར་བ། དེ་ག་ནང་བཞིན་གྱི་ད་སང་ཉིན་དེ་ང་ཚོ་ལས་འགུལ་དེ་བོད་གངས་ཅན་པ་ཟེར་བ། ང་ཚོའི་ངོས་ནས་ཡང་དོན་ཚན་དེ་འདྲ་ཅིག་གོ་སྒྲིག་ཞུས་བཞག་ཡོད། དེ་ག་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་སང་ཉིན་ད་གཟིགས་གནང་གི་རེད་རེད་བ། ཐད་གཏོང་བརྒྱུད་ནས་གཟིགས་གནང་མཁན་བྱུང་གི་རེད་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་ཡ་ད་དམིགས་བསལ་ད་ཞེ་དྲག་ཞུས་མ་དགོས་དོན་ནི་ད་ང་ཚོ་གཉིས་དེ་གནམ་ཐང་ནས་ད་གནམ་གྲུ་ནང་ལ་འགྲོ་རན་གྱི་འདུག་རེད་བ། རྣམ་པ་ཚོ་ལ་ཡ་ཨ་ནི་ཕྱག་གཉིས་ཐལ་མོ་སྦྱར་ནས་རེད་བ། སང་ཉིན་གང་མང་མང་མཉམ་ཞུགས་གནང་རོགས་གནང་ཟེར་བ། རེད་རེད། འདི་ང་ཚོ་ད་ལོ་རེ་ཞིག་སྤེལ་ཐུབ་པ་ཅིག་བྱེད་ཐུབ་པ་ན། ཨ་ནི་ཏན་ཏན་ང་རང་ཚོ་གི་བོད་ཀྱི་བདེན་མཐའ་ཅིག་གསལ་ཐུབ་ཀྱི་རེད་བསམ་པ་ཅིག་རེད་བ། རེད། སོ་སོ་ངོས་དེ་འདྲ་ཞིག་དགོངས་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ལ་ཡ་སང་ཉིན་མཇལ་ཡོང་ནིའུ་ཡོག་ལ་རེད་བ། ལགས་སོ། ཨ་ནི་མི་མང་གང་མང་མང་ཕེབས་གནང་རོགས་གནང་། ཨ་ནི་མཐའ་དོན་དེ་ལ་ཡ་སྐྱབས་མགོན་དོན་གྱི་བདག་པོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བདེན་མཐའ་གསལ་བར་ཤོག་ཟེར་ནས་རེད་བ། རེད་ལགས། སྨོན་འདུན་ཡིན། བཀའ་དྲིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཉི་མ་བཟང་། བསམ་དོན་འགྲུབ་པར་ཤོག་ལགས་སོ། ཐུགས་རྗེ་གནང་།